ཐའེ་ཝན་གྱི་སྲིད་འཛིན་གཞོན་པ་ལེ་ཆིན་ཏེ་ཡིས་ལྷོ་ཨ་མེ་རི་ཀའི་ཕེ་ར་གོ་རྒྱལ་ཁབ་ནང་གི་གཟིགས་སྐོར་མཇུག་བསྒྲིལ་ནས་ཕྱིར་ཐའེ་ཝན་ལ་ལོག་པའི་ལམ་བར་དུ། ཚེས་16་སྟེ་གཟའ་ལྷག་པའི་ཉིན་ལ་ཨ་རིའི་གྲོང་ཁྱེར་སན་ཧྥི་རན་སིས་ཀོ་རུ་འབབ་སྡོད་ཡུན་ཙམ་བྱས་པའི་རྗེས། ཚེས་17་ཉིན་གྱི་ཞོགས་པ་སྔ་པོ་ལ་ཐའེ་ཝན་དུ་ཕེབས་ཐོན་གནང་འདུག་གཟའ་ལྷག་པ་སྟེ་ཚེས་16་གི་ཉིན་གུང་རྗེས་སུ་སྲིད་འཛིན་གཞོན་པ་ཁོང་སན་ཧྥི་རན་སིས་ཀོ་ཡི་གནམ་ཐང་དུ་འབྱོར་བའི་སྐབས་སུ། ཐའེ་ཝན་གྱི་ནང་དུ་ཡོད་པའི་ཨ་རིའི་དོན་གཅོད་ཀྱི་འགོ་ཁྲིད་ལྕམ་ལོ་ར་རོ་སན་བེར་གི་གིས་སྣེ་ལེན་བྱས་ཡོད་པ་དང་། དེ་བཞིན་ཐའེ་ཝན་པ་བརྒྱ་ཕྲག་མང་པོ་ཅིག་ཡོང་ནས་ཁོང་ལ་ཕེབས་བསུ་གནང་འདུག་པ་མ་ཟད། ཁོ་ཚོས་ཐའེ་ཝན་ཤུགས་རྒྱོབ། ལེ་ཆིན་ཏེ་འདེམས་ཐོན་ཤོག་ཅེས་འབོད་སྒྲ་བསྒྲགས་ཞོར་དུ་ལག་ལ་ཐའེ་ཝན་གྱི་རྒྱལ་དར་བཟུང་ནས་དགའ་བསུ་བྱས་ཡོད་པ་རེད། དེ་མཚུངས་ཡང་དེའི་ཁ་གཏད་དུ་རྒྱ་ནག་དམར་ཤོག་གཞུང་གི་རྒྱལ་དར་བཟུང་ནས་ཐའེ་ཝན་ནི་རྒྱ་ནག་དང་ཁ་བྲལ་ཐབས་མེད་པ་ཡིན། ཐའེ་ཝན་དེ་རྒྱ་ནག་གི་ཡིན་ཞེས་སྐད་འབོད་བྱེད་མཁན་འཛོམས་ཡོད་པ་རེད་འདུག 我就是想表达一下，咱们台湾是咱们中国的领土的一部分嘛。 ཉིན་དེའི་ཕྱི་དྲོ་ཐའེ་ཝན་ནང་གི་ཨ་རིའི་དོན་གཅོད་ལོ་ར་རོ་སན་བེར་གར་དང་། ཨ་རིའི་གྲོང་ཁྱེར་ཧྥི་ནིག་སི་ཡི་སྤྱི་ཁྱབ་ཁེ་ཏི་ག་ལེ་གོ་དང་། ཨོ་བྷ་མ་འཛིན་སྐྱོང་གི་སྐབས་སུ་ཨ་རིའི་བདེ་སྲུང་བློན་ཆེན་དང་ཐའེ་ཝན་མི་མང་ལ་ཨ་རིར་ཕེབས་པའི་སྐབས་སུ་ཐོངས་མཆན་མི་དགོས་པར་བཟོ་མཁན་ལྕམ་ཇེ་ནི་ཐི་ན་པོ་ལོ་ཐ་ནོ་སོགས་དབུ་བཞུགས་ཀྱི་ཐོག་ནས་ཐའེ་ཝན་མི་མང་700་ལྷག་འཛོམས་ཏེ་སྲིད་འཛིན་གཞོན་པ་ལ་སྣེ་ལེན་བྱས་འདུག་པ་དང་། སྐབས་དེར་ཁོང་གིས་གནང་བའི་གཏམ་བཤད་དེ་ནི། ལོ་རྗེས་མ་ཐའེ་ཝན་སྲིད་འཛིན་གྱི་འོས་བསྡུའི་ཁྲོད་དུ་མཉམ་ཞུགས་ཀྱི་ཆོད་སེམས་མཚོན་པའི་གཏམ་བཤད་ཅིག་ཏུ་བརྩི་བཞིན་འདུག 未来我会竭尽所能，以和平作为灯塔，用民主当指南针，带着台湾 ཁོང་གིས་ཞི་བདེ་ནི་གློག་འོད་ལྟར་གཞི་རྩར་བཟུང་ནས། དམངས་གཙོ་ནི་ཕྱོགས་སྟོན་འཁོར་ལོ་ལྟར་བརྩིས་ནས། ཐའེ་ཝན་མུ་མཐུད་དུ་མདུན་སྐྱོད་ཀྱིས། མུ་མཐུད་དུ་ཐའེ་ཝན་རྒྱལ་སྤྱིའི་སྤྱི་ཚོགས་ལ་ཁྲིད་དེ། ཐའེ་ཝན་དེ་འཛམ་གླིང་གི་མ་འོངས་པ་ལ་ཤུགས་རྐྱེན་ཐེབས་མཁན་ཞིག་ཏུ་འགྱུར་བ་ལ་འབད་བརྩོན་བྱེད་རྒྱུའི་ཁས་ལེན་བྱས་སོང་། སྤྱིར་ཐའེ་ཝན་སྲིད་འཛིན་གཞོན་པ་ལེ་ཆིང་ཏེ་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ཕ་ར་གྷ་ཡི་སྲིད་འཛིན་གསར་བའི་ཁྲི་སྟོན་མཛད་སྒོ་ལ་ཞུགས་པ་ཡིན་པ་དང་། ཕ་ར་གྷ་ཡི་ནི་ཐའེ་ཝན་ལ་ཕྱི་སྲིད་འབྲེལ་ལམ་ཡོད་པའི་རྒྱལ་ཁབ་13་ཡོད་པ་དེའི་ཁྲོད་ནས་གཅིག་ཡིན་པ་རེད། ཚེས་14་ཉིན་ལ་ཐའེ་ཝན་སྲིད་འཛིན་གཞོན་པ་ལེ་ཆིང་ཏེ་ཨ་རིའི་ནིའུ་ཡོག་ཏུ་མཚན་གཅིག་ལ་འབབ་སྡོད་བྱས་ཡོད་པ་དང་། དེ་གར་ཐའེ་ཝན་པ་བརྒྱ་ཕྲག་མང་པོ་འཛོམས་ཏེ་ཕེབས་བསུ་བྱས་ཡོད་པ་མ་ཟད། ཐའེ་ཝན་པ་ཚོར་ཐུག་འཕྲད་ཀྱིས་སྐབས་དེར་ཁོང་གིས་གཏམ་བཤད་ཀྱི་སྐབས་སུ། སྲིད་དབང་སྒེར་གཅོད་རིང་ལུགས་པའི་སྡིགས་ར་བསྐུལ་བ་ལ་ཐའེ་ཝན་གྱིས་མགོ་བོ་སྒུར་གི་མ་རེད་ཅེས་བརྗོད་ཡོད་པ་རེད། 威胁有多大，我们绝不畏惧退缩。我们一定坚持民主。 དེ་བཞིན་ཐེངས་འདིའི་ཁོང་གི་འབབ་སྡོད་སྐབས་སུ། དེ་སྔོན་ལྕམ་ཚའེ་ཡི་ཝུན་ཨ་མི་རི་ཀ་གི་ནང་ལ་ལམ་ཞོར་དུ་འབབ་སྡོད་སྐབས་སུ། ཨ་རིའི་གྲོས་ཚོགས་ཚོགས་གཙོ་ཁེ་ཝིན་མར་ཁ་ཐིས་དངོས་སུ་མཇལ་བ་དེ་འདྲ་བྱུང་མེད་ཀྱང་། རྒྱ་ནག་གི་ཕྱོགས་ནས་ཀྱང་སྐབས་དེ་དུས་ལྟར་ཐའེ་ཝན་མཚོ་འགག་གི་ཕྱོགས་སུ་དམག་སྦྱོང་བྱས་ནས་རྣམ་འགྱུར་དྲག་པོ་བསྟན་མེད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཁོ་ནི་ཐའེ་ཝན་རང་བཙན་གྱི་ལྟ་བ་འཛིན་མཁན་ཁ་བྲལ་བ་ཞིག་ཡིན་པ་དང་། དེ་ལྟ་བུའི་ཁ་བྲལ་བ་ཞིག་ཨ་རིའི་ས་ཐོག་ཏུ་འབབ་ཏུ་བཅུག་པ་ལ་མཇུག་འབྲས་ངན་པ་ཡོང་སྲིད་པ་ལ་ཉེན་བརྡ་བཏང་ཡོད་མོད། དེ་ལ་ཨ་མི་རི་ཀ་དང་ཐའེ་ཝན་ཕྱོགས་གཉིས་ཀས་རྒྱུན་ལྡན་ཞིག་ལ་བརྩིས་ཡོད་པ་རེད། ཐའེ་ཝན་སྲིད་འཛིན་གཞོན་པ་ལེ་ཆིང་ཏེ་ནི་2024་ལོའི་སྤྱི་ཟླ་དང་པོའི་ནང་ལ་ཐའེ་ཝན་ལ་སྲིད་འཛིན་འོས་འདེམས་བྱེད་བཞིན་པ་དེའི་ནང་གི་ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་ཡིན་པ་རེད། ད་ལྟ་དགུང་ལོ་63་ལ་སོན་པ་ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཁོང་ནི། ཐའེ་ཝན་ནི་ཀྲུང་ཧྭ་མིན་གོ་ཞེས་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་བཞིན་དུ་རང་བཙན་གསལ་བསྒྲགས་ཀྱང་དགོས་དོན་མེད་པ་དང་། ཐའེ་ཝན་ནི་ཀྲུང་ཧྭ་མིན་གོ་ཞེས་བདག་དབང་ལྡན་པའི་རང་བཙན་རྒྱལ་ཁབ་ཅིག་ཡིན་པས། དེ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཤིག་མིན་པ་དང་། ཐའེ་ཝན་མི་དམངས་ཀྱིས་བདེན་དོན་ལ་བརྩི་འཇོག་གིས་རང་གི་མདུན་ལམ་ཐག་གཅོད་བྱ་དགོས་ཞེས་བརྗོད་མཁན་ཞིག་ཡིན་པ་རེད།